ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཨ་མི་རི་ཀ་དང་ཨི་རན་གཉིས་ཀས་སྐད་ཆ་བཤད་རྒྱུ་དེ་ལ་ཧ་ཅང་གི་འགལ་ཟླ་ཆེན་པོ་ཅིག་བརྗོད་དེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་མཉམ་དུ་ཨ་ནི་ད་ལྟ། དབྱིན་ཇིའི་རྒྱལ་ཁབ་དེ་ཨ་མི་རི་ཀ་དང་མཉམ་དུ་ལས་ད་རེས་ཀྱི་དམག་འཁྲུག་འདི་ནང་ལོགས་ལ་ཞུགས་རྒྱུ་མིན་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་2ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ཨ་མི་རི་ཀ་གི་སྐད་ཆ་བཤད་ཕྱོགས་དང་ཨི་རན་གྱི་སྐད་ཆ་བཤད་ཕྱོགས་གཉིས་བར་ལ་ཧ་ཅང་གི་ཧེ་བག་ཆེན་པོ་དང་འགལ་ཟླ་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ད་འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་དམིགས་བསལ་གྱི་ཚགས་ཤོག་ཡང་ན་དྲ་ཚིགས། དེ་གི་མིང་ལ་ཕལ་ཆེར་འདི་འདྲ་ཞིག་ལབ་འདུག་བསམ་བྱུང་། ད་ཨ་ཊ་ལན་ཊིག་ལབ་ཡ་ཅིག་འདི་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ཌོ་ནལ་ཊྲམ་ཕུ་གིས། དེ་དང་འབྲེལ་བའི་སྐད་ཆ་བཤད་འཇོག་ཅིག་བཀོད་ཡོད་པ། ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨི་རན་དེས་ནི་ད་ལྟ་གི་དམག་འཁྲུག་འདི་རིགས་ཁྲོད་ནས་ཁོ་རང་ཚོ་ཨ་རི་མཉམ་དུ་ལ་སྐད་ཆ་བཤད་རྒྱུ་གི་འདོད་པ་ཡོད་ཚུལ་དེ་འདྲ་ཅིག་གནས་ཚུལ་བཏོན་པ། དེ་ཁོ་རང་ཚོ་འདོད་པ་དེ་འདྲ་ཡོད་དེ་ནི། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊྲམ་ཕུ་ཁོ་རང་གིས་ནི་མོས་མཐུན་བྱས་ཡིན། ཨ་ནི་དེ་དང་འབྲེལ་བའི་ད་ལྟ་གི་སྐད་མཚམས་འདི་འདྲ་ནི་ཁོ་རང་ཚོ་གིས་ད་མོས་མཐུན་བྱེད་ཀྱི་དེ། དེ་འདྲ་ཡིན་ན་སྔོན་མ་ནས་ཨ་མི་རི་ཀ་གིས་ཅིག་མོས་མཐུན་ཟེར་ན་མི་འདུག་ཨ་མི་རི་ཀ་གིས་ད་གང་ལྟར་ཅིག་འདོད་འདུན་བཏོན་བསྡད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཀོད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་ཡིན་པ་ཡིན་ནའི་ད་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཐད་ཀར་མ་ཡིན་པ་གི་གྲོས་མོལ་ཐེངས་མང་འགའ་བྱས་ཚར་བ་དེ་འདྲ་ཅིག་རེད། སྤྱིར་བཏང་གི་ད་རེས་ཀྱི་དྲག་རྒོལ་མ་བྱས་པའི་སྔོན་ལ་ཆེས་མཐའ་མའི་གི་གྲོས་མོལ་དེ་འདྲ་ཡིན་ན་ཕྱི་ཟླ་2པའི་གི་ཚེས་པ་26ཉིན་མོ་དེ་ལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨི་རན་གི་ཐོག་ལ་ཕྱི་ཟླ་2པའི་གི་ཚེས་པ་28ཟླ་བ་འདི་གི་ཟླ་མཇུག་ཉིན་མོ་དེ་ལ་དྲག་རྒོལ་བྱས་ཡོད་པ་དེ་འདྲ་ཅིག་ཆགས་ནི་མ་རེད། དེ་དང་འབྲེལ་བའི་གི་ཨ་ནི་མཁས་པ་འགའ་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་གྲོས་མོལ་འདི་གི་རྗེས་ལ་ད་རུང་བདུན་ཕྲག་རྗེས་མ་ལ་ཨ་མི་རི་ཀ་དང་ཨི་རན་བར་ལ་གྲོས་མོལ་བྱེད་རྒྱུ་མུ་མཐུད་ནས་ཡིན་པ་འདྲ་ཅིག་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་དེ་འདྲ་བྱེད་ལོང་མ་རེད་པའི་སྐད་མཚམས་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི། ཨ་ནི་ཤེས་པའི་ཆ་ནས་མི་དང་མི་སྐད་ཆ་བཤད་པའི་ཆ་ནས་ཡིན་ན་རེད། དེ་བཞིན་གྱི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ན། འདི་འདྲ་གི་གནད་དོན་གྱི་སྐབས་སུ་ལས་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གྱི་འགལ་བ་ཆེན་པོ་ཅིག་རེད་དུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ཁོ་གཉིས་བར་གྱི་སྐད་ཆ་དེ་འདྲ་ཡིན་ད་སྔོན་མ་ནས་བྱུང་བསྡད་པ་ཅིག་རེད། དེ་ཡིན་པས་ནི་ད་དེ་ལ་ཅི་ཟེར་གི་རེད། མཇུག་འབྲས་ཆེན་པོ་མ་ཐོན་པའི་གི་དེ་འདྲ་གི་གནས་ཚུལ་ཅིག་གི་འོག་ནས་ཨ་ནི་དྲག་རྒོལ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ཨི་རན་དེ་ཨ་ནི་དྲག་རྒོལ་འདི་འདྲ་བྱས་ཚར་བའི་རྗེས་ལ་ཅིག་ཨ་རི་དང་མཉམ་དུ་སྐད་ཆ་བཤད་རྒྱུ་ལས་མོས་མཐུན་ཡོད་པ། དེ་འདྲ་ཅིག་འདུག་ཟེར་དེ་ལ་ཨ་ནི་ཁོ་རང་གི་མོས་མཐུན་བྱས་ཡིན་ཟེར་ཡ་གི་ད་ངས་གང་ལྟར་རང་བཤད་པའི་གི་དམིགས་བསལ་གི་གསར་ཤོག་འདི་གི་ཐོག་ལ་གནས་ཚུལ་དེ་འདྲ་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་དང་ད་རེས་ཨི་རན་གི་ཆེས་མཐོ་ཤོས་ཀྱི་ཆེས་དབང་ཆ་ད་ལྟ་ཨི་རན་གི་གནས་བབ་འདི་ཡོངས་སུ་སྟངས་འཛིན་བྱེད་མཁན་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་སྔོན། ཁོ་རང་ཚོ་གི་ད་བླ་མེད་ཀྱི་གཙོ་འཛིན་ཁ་མེ་ནེ་ལབ་ཡ་འདི་མ་ཟད་སྔོན་ལ་ཁོ་རང་གི་ཐད་ཀར་བསྐོ་བཞག་བྱས་པ་བཤད་བསྡད་པའི་གི་མི་འདི་གི་སྐད་ཆ་བཤད་འཇོག་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་དེ་དང་འགལ་ཟླ་ཆེན་པོ་འདྲ་ཅིག་བྱུང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་ཁོ་དེ་ཡིན་ན་ད་ལྟ་ཨི་རན་གི་གནས་བབ་ཡོངས་རྫོགས་པ་འདྲ་ཅིག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་གི་ཐོག་ལ་ད་སྟངས་འཛིན་བྱེད་མཁན་གཙོ་བོ་ཅིག་དེ་སྔོན་བསྐོ་བཞག་བྱས་པའི་གི་དེ་འདྲ་རེད། ཁོ་རང་མིང་ལ་ཨ་ལི་ལ་རི་ཇ་ནི་ལབ་ཡ་འདི་རེད། འདི་ཡིན་ཙང་པ་ཁོ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་དེ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དང་མཉམ་དུ་ལ་ཨི་རན་དེ་གྲོས་མོལ་རྩ་བ་ཉིད་ནས་བྱེད་རྒྱུ་མིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཀོད་ཡོད་པ་ཆགས་བསྡད་འདུག་དེ་ཡིན་ཙང་པ་ད་ཨ་མི་རི་ཀ་གི་བཤད་རྒྱུ་བཤད་བསྡད་པའི་གི་ད་ལྟའི་སྒང་གི་ས་ཁམས་ཨ་ཊ་ལན་ཊིག་ལབ་ཡ་འདི་གི་ཐོག་ལ་བཀོད་པ་དེ་དང་། དེ་བཞིན་གྱི་ཨ་ནི་ཅིག་ཨི་རན་གི་དམིགས་བསལ་གྱི་སྤྱི་འཐུས་ཀྱི་མི་སྣ་འདི་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་པ་འདི་གཉིས་ཀྱི་གནས་ཚུལ་ཡིན་ན་ཧ་ཅང་གི་འགལ་ཟླ་ཆེན་པོ་ཆགས་བསྡད་པ། དེ་འདྲ་ཅིག་ཡིན་དུས་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་མུ་མཐུད་ནས་དམག་འཁྲུག་རྒྱག་རྒྱུ་ཡིན་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་དང་མཉམ་དུ་ལས་གྲོས་མོལ་བྱེད་རྒྱུ་གི་དེ་འདྲ་རྩ་བ་ཉིད་ནས་ཁོ་རང་ཚོ་གི་འཆར་གཞི་དང་འདོད་པ་མེད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བཤད་ཡོད་པའི་གི་དེའི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་ དེ་དང་མཉམ་དུ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱི་སྐད་ཆ་བཤད་འཇོག་ནང་ལོགས་ལྟ་བ་ཡིན་ན་ཆི་ལབ་འདུག་ཟེར་དུས་ཙམ་པ། ཁོ་རང་གི་དྲག་རྒོལ་འདི་བྱས་ཚར་བའི་རྗེས་ལ་ད་ཕལ་ཆེར་དེ་རིང་ད་ཤར་ནུབ་གཉིས་ཀྱི་དུས་ཚོད་ཏོག་ཙམ་ཁྱད་པར་ཡོད་ནི་ལེམ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་མདོར་བསྡུས་པ་ཡིན་ན་ཁ་མེ་ནེ་ལབ་ཡ་དེ་ཚོ་བསད་ཚར་བའི་རྗེས་ལ་ཁོ་རང་གི་སྐད་ཆ་བཤད་འཇོག་འདི་འདྲ་གྱི་ནང་ལོགས་ལ་ཁོ་གི་སྐད་ཆ་བཤད་པ་དེ་ལ་ག་རེ་འདུག་ཟེར་དུས་ཙམ་པ། ད་སྔོན་མ་ཁོ་གིས་ཨི་རན་གྱི་མི་མང་ལ་ཨ་ནི་ཀྱི་དམ་བཅའ་བྱས་པ་དེ་ཁས་ལེན་དམ་བཅའ་བྱས་པ་དེ་ཨ་ནི་ཁོ་གིས་ཁས་ལེན་དམ་བཅའ་དེ་ཡོངས་སུ་འགྲུབ་ཟིན་པ་དེ་འདྲ་ཅིག་ཡིན། ད་དེ་ལབ་དུས་ཙམ་པ་རྡོག་རྡོག་དེ་ད་ཨི་རན་གྱི་གཙོ་འཛིན་དེ་བསད་བཞག་པ་དེ་བཤད་ནི་ལེམ་རེད། དེ་ཡིན་ཙམ་པ་ད་དེའི་གི་ལྷག་མ་འདྲ་ཡི་ལས་ཀ་འདྲ་ཡིན་ན་ཨ་ནི་ད་ད་ལྟ་ཨི་རན་མི་མང་ལ་རག་ལས་ཡོད་རེད་ཟེར་ཡ་གི་ཁོ་གིས་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་པ་དང་མཉམ་དུ་ཨ་ནི་ཨི་རན་གྱི་མི་མང་དེ་ཚོ་གི་སོ་སོ་གི་ད་འདོད་པ་བཞིན་ཚུགས་ཀྱི་ད་ག་རེ་ལབ་དགོས་རེད། རང་དབང་ཡིན་ན་རེད། ག་རེ་ཡིན་ན་ད་དེ་ཚོ་ཐོབ་ཡག་གི་ཆེད་དུ་ཨ་ཅིག་འབད་བརྩོན་བྱེད་དགོས་རྒྱུ་ནང་ལོགས་ནས། དེ་མ་གཏོགས་ད་ཨ་མི་རི་ཀ་ཕི་ནང་རང་ལ་འགྲོ་ནས་ས་ཐོག་ནས་བྱེད་འོང་རྒྱུ་ཟེར་ནས་སྙད་ཅིག་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་འདུག་ནི་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་དང་དེ་འདྲ་ཨ་མི་རི་ཀ་གིས་ད་ཕྱི་ནས་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་གང་ལྟར་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་འདོད་པ་གང་ཡིན་ཟེར་རྒྱུ་དེ་དོན་ངོ་མ་གང་འདྲ་ཅིག་རེད་ཆགས་ཀྱི་ཡོད་རེད། གཙོ་བོ་དེ་འདྲ་ཡིན་ན་ཆི་ཟེར་དགོས་རེད། ཨ་མི་རི་ཀ་གིས་ད་སྔོན་མ་ཉེན་བརྡ་མང་པོ་གཏོང་བསྡད་པ་དེ་ཅིག་དེ་ཆི་རེད་ཟེར་ཙམ་པ་ཨི་རན་གྱི་སྲིད་གཞུང་ཁ་མེ་ནེ་གི་འོག་ལ་ཡོད་པའི་གི་སྲིད་གཞུང་དེ་ཡོངས་སུ་མགོ་རྟིང་སློག་རྒྱུ་འདི་བརྗེ་པོ་རྒྱག་རྒྱུ་ཟེར་ཡ་ད་དེ་བཤད་བསྡད་ཀྱི་ཡོད་རེད་བ། ཡིན་པས་ནི་ད་ད་ལྟ་གནས་བབ་དེ་ག་རེ་རེད་ཟེར་ཙམ་པ་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་ཕར་བཞག་བརྗེ་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ད་དུང་དེ་ལས་ལྡོག་སྟེ་ཨ་ནི་ཀྱི་ཨ་མི་རི་ཀ་ལ་ཉེན་ཁ་ཇེ་ཆེ་ལྷག་པར་དུ་ཁོ་རང་ཚོ་གི་དམག་སྒར་དེ་ཚོ་ཡོད་ས་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཨ་རང་གི་དྲག་རྒོལ་ཆེན་པོ་བྱེད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེའི་དོན་ངོ་མ་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་བཤད་པ་ནང་བཞིན་གྱི་སྲིད་དབང་འཕོ་འགྱུར་གཏོང་རྒྱུ་ཟེར་ཡ་དེ་ཨེ་ནི་གཏོང་ཐུབ་མེད་པ་ད་རུང་མུ་མཐུད་ནས་དེའི་བསྡད་དེ་ཡོད་པ། དེ་ཡིན་ཙམ་པ་མང་པོ་ཞིག་གིས་བཤད་སྲོལ་བྱས་པ་ཡིན་ན་འདི་ཨ་མི་རི་ཀ་གིས་དེ་སྔོན་ཝེ་ནེ་ཛུ་ལ་ནང་ཁོ་རང་ཚོ་གིས་བཙན་འཛུལ་བྱས་ནས་ཨ་ནི་མ་དུ་རོ་བཙན་ཁྲིད་བྱས་པའི་གི་དེ་འདྲ་གི་གནས་ཚུལ་གོ་ནི་རྗེས་ལ་ཨ་ནི་ད་ཝེ་ནེ་ཛུ་ལ་ནང་ལོགས་ལ་དེ་བཞིན་གི་ཨ་ནི་ཀྱི་སྲིད་དབང་བཟུང་མཁན་གྱི་རྗེས་འཇུག་པ་དང་ཁོ་ནང་ལ་ད་ཅི་ཟེར་གི་རེད་གོ་ཅི་དམིགས་བསལ་གི་ད་མི་སྣ་ངན་པ་དེ་འདྲས་མེད་ཚར་དུས། དེའི་གི་ཨ་མི་རི་ཀ་གི་སྟབས་བདེ་བོ་ཞེ་པོ་གི་ཐོག་ནས་སྟངས་འཛིན་བྱེད་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ནང་བཞིན་གི་བྱ་སྤྱོད་ཅིག་ཨ་མི་རི་ཀ་གི་ཨི་རན་ནང་ལོགས་སྤེལ་ཐབས་བྱས་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པ་དེ་འདྲ་བཤད་བསྡད་གི་མི་འདུག་ཡིན་པ་ཡིན་ནི་ད་ཨི་རན་དང་ཝེ་ནེ་ཛུ་ལ་གཉིས་ཀའི་གནས་བབ་དེ་རྩ་བ་ཉིད་ནས་མ་འདྲ་བ། ད་ལྟ་ཨི་རན་གི་སྲིད་གཞུང་འདི་འདྲ་ཡིན་ན་འདིའི་སྐོར་རྗེས་འཇུག་པ་དེ་ནང་ལ་ཡོད་པའི་གི་ལྷག་པར་དུ་ཁ་མེ་ནེ་ལབ་ཡ་འདི་གི་ཡིན་ན་ཁོ་རང་གི་བླ་བྲང་འདྲ་ཅིག་ཡོད་རེད་བ། དེ་དཔེ་མི་སྲིད་ཀྱི་གཏིང་ཟབ་པོ་དང་ཕར་བརྟན་པོ་དེ་འདྲ་བཟོ་སྐྲུན་བྱས་ཡོད་པའི་གི་གནས་ཚུལ་མི་འདུག་དེ་དེ་ཚོ་ཡིན་ན་རང་བཞིན་གྱི་བསམ་བློ་གི་ལྟ་གྲུབ་ཀྱི་ནང་ནས་མི་གི་སེམས་ཁམས་ནང་ལ་རང་བཞིན་གྱི་ཐིམ་ཟིན་པའི་གི་བག་ཆགས་དེ་འདྲའི་གཅིག་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་སློབ་གསོ་ཅིག་སྤྲད་ཚར་དུས། ཨ་ནི་འདིས་ཁོ་ད་བསད་པ་ཡིན་ན། ཨ་ནི་ཁོ་གི་བླ་བྲང་དུ་ལྷག་བསྡད་དུས་བླ་བྲང་དུ་ལྷག་བསྡད་པ་ཡིན་ན་ཁོ་ལྷག་པ་དང་གཅིག་པ་འདྲ་ཅིག་རེད་ཟེར་ནས་དེ་སྔོན་མཁས་པ་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་དེའི་ཚད་ཀྱི་ད་ཤུགས་རྐྱེན་དྲག་མོ་ཐེབས་ཀྱི་ཡོད་རེད་ཟེར། ཁོ་གི་ད་ལྟ་རྗེས་འཇུག་པ་དེ་ཚོ། དེ་ཡིན་ཙམ་པ་དེ་འདྲ་ལས་སླ་བོ་ཅིག་མེད་པའི་གི་རྒྱུ་མཚན་དེ་ནི་ཨི་རན་གི་ཨ་ནི་སྲིད་གཞུང་དེ་འདྲ་ཡིན་ན་ད་རུང་མུ་མཐུད་ནས་ཨ་ནི་མགོ་རྟིང་སློག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དོན་ངོ་མ་བཤད་ན་ད་མི་གཅིག་བསད་ཐུབ་པ་ཡོད་ན་ཡོད་པ་ཡིན་ན་ཀྱང་ཨི་རན་གི་སྲིད་གཞུང་དེ་ད་རུང་མགོ་རྟིང་སློག་ཐུབ་མེད་པ། ཨ་ནི་ཅིག་ཕ་གི་ལ་བསྡད་ནས་ད་རུང་ཁ་གཏད་བཅག་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་པ། དེ་དང་མཉམ་དུ་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨི་རན་གི་ཨ་ནི་ཅིག་མི་མང་ལ་ཐད་ཀར་ཨ་ནི་ཅིག་ངན་སྐུལ་ཤུགས་ཆེན་པོ་ཅིག་ནང་ལོགས་ནས་ཟིང་འཁྲུག་དགོས་རྒྱུ་དང་། ད་སྔོན་མ་ཨི་རན་གི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་ཁོ་རང་ཚོ་གི་ད་དེ་སྔོན་ཟིང་འཁྲུག་བྱུང་རྒྱུ་དེ་ནང་ལོགས་ལ་ངན་སྐུལ་གི་དེ་འདྲ་གི་བྱ་སྤྱོད་ཡོད་ཚུལ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེའི་ཁོ་སྐད་ཆ་བཤད་འཇོག་ཏུ་རང་བཞིན་གྱི་དེ་འདྲ་ཅིག་ཆགས་ཡོང་གི་ཡོད་པ་དེ་ཤེས་རྒྱུ་འདྲ་ཅིག་ད་ལྷག་མ་དེ་ཚོ་ཁྱོད་རང་ལ་རག་ལས་ཀྱི་ཡོད་རེད་ཟེར་ཡ་གི་ཁོ་སྐད་ཆ་དེ་འདྲ་བཤད་ཡོང་དུས། དེ་རང་བཞིན་གྱི་ད་རང་གི་མི་མང་ཚོ་རང་ཉིད་ཀྱི་དེ་བི་ནང་ལས་ད་ཅིག་བཤད་གི་ཚུལ་གྱི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་ལ་མི་རེད། དེ་ཡིན་ཙམ་པ་རེད། དེ་ད་ཨི་རན་ནང་ལོགས་ལ་ཡིན་ན་ནི་ཨི་རན་གྱི་མི་མང་ཚང་མ་དེ་ད་ལྟ་གི་སྲིད་གཞུང་དེ་ལ་ངོ་རྒོལ་བྱེད་བསྡད་མཁན་དེ་དེ་འདྲ་མ་ཡིན་པ། ད་རེས་ཀྱི་ཨི་རན་གྱི་གཙོ་འཛིན་དེ་བསད་ཟིན་པའི་གི་རྗེས་ལ་ཨི་རན་ཙམ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་འདྲ་མིན་མང་པོ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཁ་ཆེ་གི་མི་མང་དེ་ཚོ་གི་ཡིན་ན་ཅིག་མྱ་ངན་བྱེད་མཁན་གྱི་ཧ་ལས་པ་མང་པོ་ཡོད་བསྡད་པ། ཨ་ནི་མང་པོ་ཅིག་གི་ཡིན་ན་ཁོ་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་རྦད་དེ་དགའ་སྤྲོ་གཏོང་བའི་གི་ད་གང་ལྟར་ཕྱོགས་འདྲ་གཉིས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། དེ་དང་མཉམ་དུ་ཨ་མི་རི་ཀ་གི་ད་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་འདི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་ཆགས་ཀྱི་ད་དེ་སྔོན་ཡིན་ན་ད་ལྟ་བར་དུ་ཡིན་ན་ཁོ་རང་ཚོ་གི་གནམ་དམག་ནི་དྲག་རྒོལ་རྐྱང་རྐྱང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་ཁོ་རང་ཚོ་ དམག་མི་མང་པོ་ཅིག་འགྲེམས་འཇོག་བྱས་ནས་ས་ཐོག་རང་ནས་ཨི་རན་གི་ཐོག་ལ་དམག་རྒྱག་རྒྱུ་ཡིན་པ། ད་གཙོ་བོ་དེ་ས་ཐོག་རྒྱག་དགོས་ཡིན་ན། ཨི་རན་དང་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་ཁྱིམ་མཚེས་ཡིན་པའི་གི་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་བར་ལ་ད་རང་བཞིན་གྱི་འབྲེལ་བ་བཙུགས་དགོས་ཀྱི་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱབ་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་དབྱིན་ཇིའི་རྒྱལ་ཁབ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་མཉམ་ཞུགས་བྱེད་རྒྱུ་མིན་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་འདྲ་ཡིན་ན་དབྱིན་ཇི་གི་སྲིད་བློན་ཁེར་སི་ཊར་མར་ལབ་ཡ་དེ་སྔོན་དབྱིན་ཇིའི་རྒྱལ་ཁབ་དེ་དམག་འཁྲུག་ནང་ལ་འཛུལ་ཞུགས་བྱས་ཡིན་མདོག་མདོག་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་ནང་ལ་ཕར་ཚུར་སྐད་ཆ་མང་པོ་བྱས་ནས་མཐའ་མ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོ་གི་གྲོས་ཚོགས་ནང་ལོགས་ལ་རེད། དེ་བཞིན་གྱི་ཟུར་ལ་ནས་ཁོ་གི་བརྙན་དེ་འདྲ་བཟོས་ནས་སྐད་ཆ་བཤད་འཇོག་ནང་ལོགས་ལ་ད་དབྱིན་ཇིའི་རྒྱལ་ཁབ་དེ་ཡོངས་གྲགས་ཀྱི་ཐོག་ནས་ད་རེས་ཀྱི་དམག་འཁྲུག་འདི་ནང་འཛུལ་ཞུགས་བྱེད་རྒྱུ་མིན་པའི་གི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་ད་ད་ལྟ་གི་དམག་འཁྲུག་འདི་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཡིན་དུས་ཨ་ནི་ཅིག་ཁོང་ཚོ་གི་རེ་བ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་གྲོས་མོལ་གི་བརྒྱུད་ནས་ཨ་ནི་སེལ་རྒྱུ་ཅིག་མ་གཏོགས་ཕར་ཚུར་དམག་རྒྱབ་རྒྱུ་དེ་ཡོང་ཐབས་མེད་རྒྱུ་གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དམག་རྒྱབ་པའི་གི་ཐོག་ནས་སེལ་ཐབས་མེད་རྒྱུ། དེ་ནས་གཉིས་པ་དེ་འདྲ་ཡིན་ན་ཨི་རན་གི་ཚུར་ཨ་མི་རི་ཀ་དང་ད་དམག་སྒར་ལྟེ་གནས་དང་ཨི་ཟི་རལ་ལ་དྲག་རྒོལ་བྱེད་རྒྱུ་དེ་ལ་ཨ་ནི་ཅིག་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདུག་ཨ་ནི་གསུམ་པ་དེ་འདྲ་ཡིན་ན་ད་རེས་ཁོ་རང་ཚོ་དམག་ནང་ལ་འཛུལ་ཞུགས་བྱེད་རྒྱུ་མིན་པའི་ཟེར་ནས་འདི་གསལ་བསྒྲགས་གཏོང་དུས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཧ་ཅང་གི་བློ་ཕམ་ཤོར་བའི་གི་དེ་འདྲ་གི་གནས་ཚུལ་ཁོ་གི་སྐད་ཆ་བཤད་ཡོད་པ་ཅིག་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ཨ་ནི་ཅིག་དེ་འདྲའི་བློ་ཕམ་ཤོར་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཁོ་རང་ཚོ་གི་ཐག་གཅོད་འདི་འདྲ་བྱེད་རྒྱུ་དེ་དམག་ནང་ལ་མཉམ་ཞུགས་མི་བྱེད་རྒྱུ་གཙོ་བོ་དེ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་གི་མི་མང་གི་ཁེ་ཕན་དང་བདེ་འཇགས་ཀྱི་ཆེད་དུ་ཡིན་ཚུལ་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་དབྱིན་ཇི་གི་དམག་སྒར་དེ་འདྲ་མང་པོ་ཅིག་ཡོད་ས་རེད། ད་དེ་ཚོ་གི་ཐོག་ནས་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་ལ་ཆི་ཟེར་གི་རེད་ཅིག་དྲག་རྒོལ་བྱེད་རྒྱུ་ཟེར་ན་རེད། ཡང་ན་ཨི་རན་གི་དྲག་རྒོལ་འདི་ཚོ་ལ་འགོག་སྲུང་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་ཚད་གཞི་ངེས་ཅན་ཡོད་པའི་གི་ཐོག་ནས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ནི་འགོག་སྲུང་བྱེད་རྒྱུ་ལ་ཨ་མི་རི་ཀ་གིས་དབྱིན་ཇིའི་རྒྱལ་ཁབ་ལ་རེ་བ་ཞུས་པ་ལྟར་ཨ་ནི་ཁོ་རང་ཚོ་གིས་བཀའ་འཁྲོལ་དེ་གནང་ནས་ཨ་ནི་ཕ་ནང་ལ་ཡོད་པའི་དམག་སྒར་དེ་ཚོ་ཨ་མི་རི་ཀ་གིས་བེད་སྤྱོད་གཏོང་ཆོག་ཡ་ལ་ཁོ་རང་ཚོ་གིས་རོགས་པ་བྱེད་རྒྱུ་ཡིན་པའི་གི་གང་ལྟར་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་འདི་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་མུ་མཐུད་ནས་ཅིག་འགྲོ་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཞི་འཇགས་འགྲོ་རྒྱུ་དེ་འདྲ་གི་གནས་ཚུལ་གང་ཡང་མེད་པའི་གི་ཛ་དྲག་ཧ་ཅང་ཆེན་པོ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་བྱུང་ཡོད་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།